ཡ་ད་དེ་ནི་མ་དེ་གྲོང་པ་ནང་ཕ་གི་གྲོང་པ་དེ་ཉལ་ས་དེ་འདི་རེད། ང་ཚོ་བསྡད་ས་ཚང་མ་ང་གཉིས་དགོང་དག་དེ་ལ་བསྡད་དགོས་ར། ད་དེ་ནི་མ་བྱས་ནི་ད་ཡང་མ་བ་དེ་ནི་མ་བ་ལ་སྤུ་གུ་ཅིག་ཡོད་རེད། ངོ་ཤེས་པ་ཅིག་འོ་དེ་ས་ཅིག་འགྲོ་བསྡད་ཡོད། མ་ནི་མ་ཁང་པ་ལྟ་ག་ཁང་པ་ག་འདྲ་འདུག་ལྟ་ག་འགྲོ་དགོས་སོང་ས། དེ་རིང་ཚེས་པ་15་ཀ་ཅིག་གོ་ལོ་རྩེ་སོང་ཚང་མ་ང་གཉིས། བི་ཌིའོ་རྒྱག་རྒྱུ་ཌི་ལིཊ་པུ་ར་ཌི་ལིཊ་འགྲོ་སོང་། བི་ཌིའོ་ཡག་པོ་ཞུ་རྒྱུ་ཡོད་ཚང་མ་ཌི་ལིཊ་འགྲོ་སོང་། ད་ལང་ཀ་ཞེ་ན་ས་ད་དེ་ནི་མ་ཚང་མ་ཚང་ད་ཀུན་ཤ་མུ་ཆེ་ང་ཚོ་འདི་མ་འགྲོ་དེ་སྤུ་གུ་ཚ། ད་ངས་སྐུ་ཞབས་ཚ་ནས་བི་ཌིའོ་ཏེ་སློང་ཡིན་པ། ཁོ་ཡུ་ཊུབ་འགྲོ་སོང་ཏེ་ཚེ་བཟོ་ད། ཚེས་པ་15་ཀ་ཅིག་བི་ཌིའོ་ཏེ་སློང་ཡིན། ཨ་ནི་ཁོ་གི་སྤྲད་ཀྱི་རོ། སྐུ་ཞབས་ལགས་ཀྱིས་སྤྲད་ཀྱི་རོ། ཨ་ནི་ངས་ཀྱི་ཨ་ནི་འདི་ཏེ་ཞིག་བླུགས་བཞག་གོ། དེ་ཚེས་པ་15་ཀ་ཁ་ཚིག་ཡག་པོ་ཞུ་བཟོས་ད་གི་ཞོགས་ཀས་ནི་ཅན་ད་བ་ད་དགོང་དག་ཅིག་ཚུར་འཐེན་ཡིན་ད་ར། མོ་བལ་ནང་ཚུར་བླུགས་དུས་ག་ནས་ང་རང་ལག་པ་ནོར་ནས་ཌི་ལིཊ་འགྲོ་ཤག་བི་ཌིའོ་གང་ག་ཌི་ལིཊ་འགྲོ་ཤག་པ་པ་རྐང་པ་དེ་ལང་ཀ་ཡིན་འདུག་ད། ཨེ་མ་མ་ལང་ཀ་ཞེ་ན་ལང་ཀ་པུ་ར་ནི་ཀ་ཆ་འདི་འགྲོ་གོམ་པ་ཅན་ད། མ་ནི་མ་ད་ནི་གཡང་དཀར་ཅིག་རི་ག་ཅེ་ན་གཡང་དཀར་མ་ནི་མ་ལས་འགྲོ་གི་ད། ཨ་མོ། ད་ཕ་གི་ཆུ་ཕར་ཁ་དེ་ནི་མ་ལང་ཀ་ཡིན། ད་ལང་ཀ་ཡིན་ནི་ཞེ་ན་ས་ད་དེ་འདྲའི་འགྲོ་གི་ད། ལང་ཀ་ཆེན་ཆུང་དེ་འདྲའི་གོམ་པ་ཅན་འགྲོ། འོ་དེ་ལ་ཁང་པ་མ་གི་ལས་སོ་ན་སྟེང་གི་དེ་ཆུ་འོ་སྤུ་གུ་དེ་ཁང་པ་ག་འདྲ། ཆུང་ཆུང་ག་ནས་ང་ཚོ་རྨ་བྱ་ག་ནས་ང་ཚོ་ལྟ་རྒྱུ་རེད། སྤུ་གུ་དེ་སྙིང་རྗེ། ད་འདི་འདྲ་ཆེན་པོ་ཆགས་ད། སྤུ་གུ་པ་བ་ཆགས། སྤུ་གུ་དེ་སློབ་སྦྱོང་ཆེན་པོ་ཐོན་འདྲ་བྱེད་ཤག་ད་ལྟ་ག་ཞིག་འགྲོ་ཡ་ཡིན། ཡ་ལ་སོ་ད་གི་ཐག་བྱེད་རོགས་བྱེད། ཨ་ནི་ཏེང་གི་ཏེང་གི་ཆུ་གོ། དེ་ད་དེ་ཁོང་ཚོ་ཤིང་ནགས་ཀྱི་འདྲ་ཡོད་ད། ཨ་ནར་ད། ཨ་ནར་དེ་ཆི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 ་སྙིང་རྗེ་བོ་ག་འདྲ་སྐྱེ་ཡི་ད། ཤིང་ནགས་ཀྱི་ག་ས་ག་ཨ་ནར་སྐྱེ་དེ། དེ། ཤིང་ཏོག་ས་འདྲ་མི་འདྲ་ཟ་ཡ་ཡོད་ད་དེ་ལ། ད་ད་ལོ་མི་འདུག་ཁམ་བུ་ལོ་སོ་ཁམ་བུ་སྐྱེ་མི་འདུག་པུ་ར་སེ་ར་རྒྱ་ནི་པུ་ར་གཏོར་སོ་ལ་ས། ཨ་ནི་ཅུ་ལི་མི་འདུག་ད་ཡག་ཤོས་ག་རེ་འདུག་ལབ་གོ་སྒོག་པ། སྒོག་པ་བེ་ཤོས་ཞེ་ད་འདི་ལུང་པ་འདི་ལ་འོང་ནས་ཁོ་ཚང་མ་ལ་སྒོག་པ་འདུག་ད་འོ་ཡ། སྒོག་པ་དཔེ་ཡག་པོ་འདུག་འདི་ད་གཞན་པ་གས་གས་མི་འདུག་ཤིང་ཏོག་གང་ག་འདི་ཅི་ཨ་མ་འདི་ནི་མ་ལང་ཀ་ད་མ་མ་ཡོད་འགྲོ་ད། འདི་ནི་མ་ལང་ཀ་ད་ལང་ཀ་ཡིན་འདི་ད་ཚང་མ་འདུག་ད་ད་ཤི་ན་ས་ལང་ཀ་ཀ་ཅ་རང་ལང་ཀ་ཤི་ཨ་མ་མ་གི་འགྲོ་འདུག་དེ། འོ་དེ་ལ་འགྲོ་ཡ་རེད། ཡ་ད་ཀུ་ཤུ་དེ་ཀུ་ཤུ་གཅིག་གཉིས་སྐྱེས་ཤག་མང་པོ་མི་འདུག་ད་ལོ་ཀུ་ཤུ་གཅིག་སྐྱེས་མི་འདུག་གཅིག་གཉིས་མ་ཞིག་སྐྱེས་མི་འདུག་དེ། ཀུ་ཤུ་དེ་འདུག་གཅིག་གཉིས་ཟིན་འདྲ། རྐང་གཅིག་གཉིས་མ་ཞིག་ཀུ་ཤུ་མི་འདུག་ད་ལོ་ཀུ་ཤུ་དཔེ་དཀོན་པོ་རེད། སྔོན་མ་ཡིན་ན་ཀུ་ཤུ་ཞེ་པོ་སྐྱེས། ཀུ་ཤུ་སྡོང་པོ་རེད་དེ་བ་གི་ཅ་རེད་པུ་ར། ཀུ་ཤུ་ཀ་བ་གི་ཅ་དེ་ཕ་ཇུ། नमस्ते, नमस्ते। मुन्ना तो ला गुम हो गया अचानक ही, कहाँ चले गया? वो बेटी कोई इलेक्शन पे खड़ी हुई बोलती आपकी बेटी। अच्छा, अच्छा, दे। फुदी की में। अच्छा। मैंने सोचा मुन्ना आज मिलेगा, सोचा फिर आज है ही नहीं, वो तो चले गया। शाम को आ जाना। अच्छा, ठीक है। མ་གི་འགྲོ་རྒྱུ་དེ་སྤུ་གུ་དེ། སྒོག་པ་ཀུ་སྟ། ད་དེ་ལུང་པ་དེ་ལ་སྒོག་པ་ཞུ་དུ། མི་ཚང་མ་སྒོག་པ་སྤྲད་ཀྱི་འདུག་དེ། བོ་རི་སེའུ་ཆེ་ཆུང་ཆུང་ཞིག་གང་། སྒོག་པ་སྤྲད་སྒོག་པ་ཡག་པོ་སྤྲད་འདུག་ཁོང་ཚོ་སྐམ་པོ་སྐམ་པོ། ཡ་ད་དེ་ནི་ཡ་གན་ཛའོ། ལང་ཀ་ཨེ་འདྲ་ཞིག་ན་ལོ། ཨུ་ས་ས་ནི། ལང་ཀ་ག་འདྲ་འདུག་སོང་། ཨུ་ས་ས། ཨ་མ། ག་ལེ་ག་ལ་ནི། ཡ་ད། ཡ་ཁོ་ནང་སླེབས་འགྲོ་འདུག་ས་སྤུ་གུ་དེ་ནང་། ཨ་ཡ་ད་ཡ། ད་ཡིན་འདྲ་ས། ཡ་དེ་པོ་ཏི་ཁྱིམ་ད་ཁོང་ཚོ་སྐོར་ར་རྒྱག་གི་འདུག་དེ་ཨ་ཅག་དགོན་པ་སྐོར་ར་རྒྱག་གི་འདུག་པདྨ་སེ་དེ། པདྨ་སེ་དེ། སང་ཉིན་འཆམ་འཆམ་འགྲོ་ཡ་རེད། དེ་ད་ཁྱེད་ལ་བཟོ་སྲིད་ད་ད། ཁྱེད་ལ་གང་ག་འཇོན་པ་ལ་ཀུན་འཇོན་སྲིད་དེ། ད་སང་ཉིན་ཁྱེད་ལ་བཟོ་ཕན་པ་ས་ཆ་པ་སི་ད་དེ་མ་རུ་གི་སི་དུ་བ། འཆམ་འཆམ་ལ། པན་ཌོ་རི། གང་ཡོད་ས་ར། ཨ་ནི་ནས་ཁ་ལག་རག་གོ་མ་རམ་དེ་ནས་ཁ་ཟས་འདྲ། ཨ་མདོ་ཕར་ལས་བཟོས། འདྲ་མི་འདྲ་ཞིག་འདུག་ཨེ་སྐུ་ཞབས་ཚོ། དེ། ཨ་ལས་འོ་ཆུང་ཆུང་ཏག་ཏག་ཅུ་རི་ཅ་ཤ་རོ། ཏག་ཏག་དེ། ད་ད་ལྟ་དེ་ཇ་ཅིག་བཟོས་ཏེ་འོ་ཇ། འོ་ཇ། འོ་ཇ། ཇ་ཉག་པ་སྤྲད་ས་ཁོ་ཚོས། འོ་འདི་ཤ་ཤ་འདི་གོ། འདི་དཔེ་ཡག་པོ་འདུག་ཞིམ་པོ། ཀོ་གཅིག་ཚོས་ས་ཚོས། ཚུར་ཚུར་རེད། ལ། ཨ་མདོ་ཕར་ལ་ལྟ་ད་དཀོན་མཆོག་གསུམ་ཉག་པ་ཞིག་དེ། ཨ་མ་ལོ་དཀོན་མཆོག་གསུམ། ཡ་ཡི་ཡག་པོ་བཟོས་ཤིག་བྱོས་རེད། དཔེ་ཡག་པོ་བཟོས་ཤིག་དཀོན་མཆོག་གསུམ་དེ། ཨོ་འགྲིག་ཉག་པ་ཉག་པ། ཉག་པ་རེད། ད་གཉིས་པ་བཙུགས་ཡོད་རེད། ད་མར་མར་ད་ལྟ་ཨ་ལོ་རྒྱ་མཚོའི་སྐོར། ཚིག་མི་འདུག་ཚིག་མི་འདུག་མི་འདུག་ཏག་ཏག་ཁོ་རང་ཚེ་རྒྱ་བ་ནས་ཤི་སོ་ཤི། འདི་ད་བཀའ་བཟང་། འདི་ཨ་མདོ་ཕ་ལས་སྐྲག་དེ། ཐབ་འདི་ག་ལ། ཨོ་ཐབ་འདི་ག་ལ་དེ། སར་སོ་སྣུམ་གྱི་ཁོང་ཚོའི་ཁ་ཟས་དྲག་གི་ཡིན་སྲིད། བ་འདི་སར་སོ་སྣུམ་འདི་བྲོ་བ་ཆེན་པོ་ཞིག་ཡོད་རེད། ད་ཡོང་དགོས་ར། ཡོང་ན་ནི་གཏོང་བཏང་ཤོག་ཤ་ནི་ཡག་པོ་ཡོད་རེད་ཟེར་གྱི། དཔེ་ཡག་པོ་རེད་ད་ས་ཆ། དཀོན་མཆོག་གསུམ། ས་ཆ་སྐྱིད་པོ་རེད། ས་ཆ་དཔེ། ཉག་པ་རེད་མར་ཁུ་རེད། ཕེབས་ན་ཕོན་བཏང་ཤོག་ལོ། ཡིན་པ་ར་མ་ཡོང་གི་སྔོན་ནས་ཕོན་བཏང་། ད་གཅིག་ཟེར་ན་ད་ལོ་ཟེར་ཡོང་གི་ཟིག་འདུག་བ་སྐུ་ཞབས། ཡིན་ན་ཕབ་ཀྱི་ཡིན་ལོ། ཉི་མ་ཟླ་བ་ལ། ཉི་མ་ཟླ་བ་ག་དུས་འོང་རེད། ཉི་ཟླ་6་པ་ན་རོ། ཁ་ཟས། བདུན་པ་ན་ཆར་པ་རྒྱག་གི་རེད་ཡོང་མ་རྩ་ནི་གི་ལ། བདུན་པ་ན་ཆར་པ་རྒྱག་གི་རེད་བ། ཨ་ནི་མེ་ཏོག་རྐང་གཅིག་ཡང་མེད་པུ་ར་ཆར་པ་གི་འཕྲོ་བརླག་བཏང་། ཉི་ཟླ་6་པ་ན་ཡོང་ན་ཏག་ཏག་རེད། ད་རུང་ཡིན་ན་ཕབ་དགོས་ཀྱི་འདུག་ད་ལྟ་དེ། ཡ་དེ་ཨ་མདོ་ཕ་ལ་ཅིག་སྐྲག་ཚར་སོང་། ད་ཡང་ཅིག་གྲ་སྒྲིག་ཅིག་དེ་བྱེད་དེ་རྒན་ལགས་ཀྱིས། ཨ་མདོ་ཕ་ལ་ཅིག་ད་དཀོན་མཆོག་གསུམ་དཔེ་ཡག་པོ་ཆགས་དེ་བྱེད། འདྲེ། ག་ཡིན་འདི་ཡག་པོ་ཆགས་ཤག་ད་ཅིག་སྐྲག་ཡ་རེད་ཤག་ཡང་གོ་ནས། ཡ་ད། ད་དེ་རྒན་གྱི་ཁ་ཟས་དཀོན་མཆོག་གསུམ། དེ་ཚ་བ་ཆགས་ཚར། ཞིམ་པོ་ཞེ་པོ་ཆགས་ཤག་ཨེ། འོ་མ་བླུགས་ཡིན་ས། སྣུམ་བླུགས་ཡིན་ས། ཚྭ་རྒྱབ་ཤག་དེ། ད་འདི་འདི་ཀྲོག་རི་ནང་ལ་སྤུ་གུ་འདི་སྙིང་རྗེ་པུ་ར་སྒོག་པ་རེད་ད་སྒོག་པ། ལ་སན། དེ་སྤུ་གུ་འདི་ཚོ་སློབ་གྲྭ་འགྲོ་འདུག་ཡ་ད་དེ། ད་འགྲོ་ཡ་ཡིན་ཡ་ལོག་འགྲོ་གི་ཡོད་ད། ཡ། बाय बोलना मम्मी को। मम्मी कहाँ गई? बाय, अब जा रही हूँ, ठीक है? फिर बाद में आएगा हम। ठीक है, thank you. ཡ་ཁྱེད་ལ་འདི་ཟ་འོར་ད་ང་ཚོ། ཡ་ནི། ཡ་ལེན་ཏེང་གི་ཏེང་གི། ཨ་མ། ལང་ཀ་ད་ད་འདི་འགྲོ། དཀའ་ལས་ཁག་ཤི་ས་ནི། ཁྱེད་འདི་ཡ་ཟ་ཡ་ལ་མ་ཤོ་ཁྱེད་མི་འདུག་ད། ཡ་ཤོ་དཀའ་ལས་པེ། ཡ་ད་བུ་འདི་གཉིས་ཀྱིས་ང་ཚོ་སྐད་ཀ་ལས་འོར་ཤ་མོ། རྩེ་བུ་འདི་ནང་ད་ད་ཕ་གི་གྲོང་པ་ཆེན་པོ་ནང་། པུ་ར་སྒོག་པ་རེད་ཤག་གྲོང་པ་དེ་ཚོ་རྔན་པ་སྤྲད་ཤོག་ཏེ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 ་ར། ཁོ་རང་གི་ད་མང་ཁྲལ་རེད་ཀི་ལོ་10་སྤྲད་ཀི་ལོ་10་ཚེ་ས་མ་རེད་མང་པོ་རེད། ཡ་ད། དབུགས་ས་སྟངས་ནི་ཧ་མོ། དེ་འདྲ་འགྲོ་དགོས་རེད་ད་དེ་འདྲ་ད་ལང་ཀ། ལང་ཀ་འདྲ་སྐད་ཆ་གོ་མ་ཅན། གཞན་མ་ལང་ཀ་ཡག་པོ་ཡོང་། ཡ་ད་ཡ་གང་ལ་ག་རི་ཚ་ལེན་སོང་ན་བསྟན་བསྟན་གོ། ལང་ཀ་ད་ད། འོ་ཙི། ལང་ཀ་འདི་འགྲོ་བར་དང་། ཁོང་པ་དེ་ག་ལ། ཨ་མ་སར་ཏོ། ཁྱེད་ལ་ས་ལེ་འགྲོ། ག་རི་འདི་ལེ་འགྲོ་རེད་ས། ཡ་ཤ་ན། ད་ཡི་གེ་འགྲོ་སོང་ས། ཤ་ན། ཨ་མ་མ་མ། འདྲེ་ད་ཤོད་ན་ཚར་ད། མ་ནི་མ་ལེ་འགྲོ་རེད། དེ་ནི་མ་གཡང་ག་ལེ་འགྲོ། ད་ཡ་མ་མ་གཡང་ག་ལ་སྐྱེ་འགྲོ་རེད། ཨ་ལེ་སི། ཨ་ལེ་སི། ང་ཚོ་ག་རེ་རེད། इस साइड को नीचे से ना सीधा। ཡིན་ཡང་ལམ་ཁ་ཨིན་འདྲ་ཞིག་འདུག་ད་དེ་ནས་ཡར་འགྲོ་ཡར་ཏོ། ད་སྒོག་པ་འདུག་འདི་བོར་སྒོག་པ་རེད་ད་དེ་ནས། དེ་ཚང་མ་སྒོག་པ་སྤྲད་འབྱོར་ད་གྲོང་པ་ལྔ་གིས་གཅིག་གཅིག་གཅིག་སྤྲད་ས་འདི་བ་དེ་ན་གསུམ་ཡོད་རེད། དེ་སྤུ་གུ་དེ་ལག་པ་ཁྱི་ཆུ་ད་དེ་ན་ཆག་པ་གསུམ་ཡོད་རེད། མི་གསུམ་གྱིས་སྤྲད་རེད། མི་གཉིས་ཀྱིས་མི་ལྔ་གིས་སྒོག་པ་དེ། ད་དེ་ནས་འགྲོ་ལམ་ཁ་ཨིན་འདྲ་ཞིག་ན་ས་བ་དེ་ནས་ཡར་འཛེག་དགོས་རེད་ད། ཨོ་ཡེ། ད་འགྲོ་གི་འགྲོ་གི་ཆི་གོ། འདི་ནི་ཕར་ལམ་ཁ་ལ་འདི་གི་སྟེང་གི་མེད་ད་ཁ་ཚིག་བསྟན་ཚར་ར། ད་གོ་ནི་གོ་ནི་ཆེ་རིང་པོ་ཞུ་ཆགས་ས་རེད་ཁུ་ཆི། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལ་ཁུ་ཆི་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། ད་ལོ་སི་ལམ་ཁ་ནི་ངས་མ་མཐོང་ས་ས་མ་ཤོད་ད་ཡ་རང་ཅག་གོ་ནི་གོ་ནི་བསྟན་བསྟན་ན་ཁྱེད་རང་ཉོབ་འགྲོ་གི་རེད། ཡ་ཡ། ཨ་ནི་འདི་ནི་སྐོར་མཚམས་བཞག་གི་ཡིན། ཉིན་གུང་སླེབས་འགྲོ་གི་རེད་ནང་ལ་ད། རེད་ད་ངའི་འཛིན་གྲྭ་གཅིག་པ་ངའི་མ་བོང་བུ་རྫི་ཡོད་ར། ནེ་པ་ལི་དེ་པ་མ་སྙིང་རྗེ་མོ་མནའ་མ་ཁུ་ནུ་ལ་འགྲོ་རེད་དེ་ཁུ་ནུ་ལ་པ་མ་གྲོངས་ཚར་བ། ད་ད་ཀུ་ཅུ་སུམ་ཁེ་སྙིང་རྗེ་ད་ད་མེ་ཏོག་རྒྱལ་སྲས་མེ་ཏོག་ད་ད་ཨེ་འདྲ་ད་ཀུ་ཅུ་སུམ། ཨ་མ་སྙིང་རྗེ་སྙིང་རྗེ་མེ་ཏོག་པ་པ། ཨ་ནི་རྒྱལ་སྲས་མེ་ཏོག་ཁོ་སྙིང་རྗེ་ཨ་ཚོང་སྙིང་རྗེ་ད་ཚུ་ཁ་ལོ་མེ་ཏོག་ཙ་དེ་ད་སྙིང་རྗེ་ལ། ཨོ་དྲི་མ་ར་སྣུམ་སྣུམ་མ་ཞིག་མེད་ད། ཨ་མ་དེ་ཁོང་ཚོ་ཞིང་ཁ་ཡག་ད་ད། ཁང་པ་ད་ད་ག་རི་གཉིས་ཐམ་པ་འདུག་མོ་ལ་ཁོང་ཚོ་སོང་མོ་ད་གླ་ཆ་ཁོ་ཞུ་ལེན་དགོས། ཁྱོ་ག་ད། नहीं, ऊपर आओ बोलो। ཁང་པ་ཨེ་འདྲ་ཆུང་ཆུང་བཟོས་ཤིག་ནས་मंदिर छोटा सा कितना अच्छा बना है। मैं सोचा चली गई कल, तो बोला आसानी से जाओ। कल जाना नहीं बोला था ना मैंने, बोला परसों सुबह निकलना मैंने। अच्छा।